མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། རྩོམ་པ་པོ་སྟག་འབུམ་རྒྱལ་ལགས་ཀྱིས་བརྩམས་ནོ་གི་རྒུད་ཅེས་པ་དེ་རོགས་འདེམས་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། རྒུད་ཀྱི་ལེའུ་བརྒྱད་པ། བཙོན་མ། སྤྱིར་སྐྱེ་རྒ་ན་འཆི་ནི་འགྲོ་བ་སྤྱི་ལ་ཡོད་པའི་སྡུག་བསྔལ་ཟིག་ཡིན་ན་ཡང་། ཚེ་ལོ་མཚོན་ན་སྐྱེ་བའི་སྡུག་བསྔལ་ནི་ཅི་འདྲ་ཞིག་ཡིན་པ་རང་ཉིད་ཀྱིས་མི་ཤེས་ལ། ཕོ་ལོ་21་ལ་སོན་རག་བར་དུ་ན་བ་ཅི་ཡང་བྱུང་མ་མྱོང་བའི་ཁར། རྒ་བ་དང་འཆི་བའི་ཕྱོགས་སུ་འདང་ཞིག་བརྒྱབ་ག་ལ་སྲིད། ཡིན་ན་ཡང་ད་ལྟ་ཁོའི་སེམས་ལ་གཞི་ནས་འཆི་བ་དྲན་བྱུང་། ཁོའི་སེམས་ལ་ད་ཐེངས་ཅིས་ཀྱང་ཐར་ཐབས་ཡོད་རྒྱུ་མ་རེད་སྙམ། ཁོའི་ལུས་ཀྱི་པགས་པ་ཕུད་ཅིང་རྐང་བ་དང་ལག་པར་ལྕགས་སྒྲོག་གིས་བཅིངས་པར་མ་ཟད། ཉིན་མོ་ལུག་རའི་ནང་དུ་བཏགས་ནས་ཆུ་ལ་སྲུང་དུ་བཅུག་པ་དང་། མཚན་མོ་ཁྱིམ་ཚང་རྣམས་ཀྱིས་རས་བསྐོར་ཏེ་ཁྱིམ་གྱི་ཡར་ཕུག་ནས། ཕོ་གསར་བཞི་རེ་དཀྱིལ་དུ་བཟུང་ནས་ཉལ་གིན་ཡོད་ལ། སྐྱེས་ཕོ་མོ་ཚང་མས་ཁོའི་མིང་ནས་མི་འབོད་པར་ལག་དམར་ཞེས་པའི་ཐ་སྙད་དེ་ལས། མི་དག་གིས་ཁོ་ལ་བཅངས་པའི་ཤ་འཁོན་ཅི་འདྲ་ཡིན་པ་རང་ཤུགས་ཀྱིས་རྟོགས་ཐུབ། ཞག་མ་གཉིས་ཀྱི་རིང་ལ་ཁོས་ཟས་ཁམ་གང་ཡང་མ་ཟོས་པར། ཆུ་བཞག་ཆར་བ་འབབ་འབབ་བྱེད་བཞིན་རྒྱུན་མི་ཆད་ཅིང་། ལག་དམར་ཞེས་པའི་སྡུག་མོ་གནས་མི་ཚུགས་པའི་ཁྲོད་ནས་ཉིན་ཞག་གཉིས་ཕར་ལ་བསྐྱལ། སྐབས་དེ་དག་ཏུ་ཁོའི་སེམས་ལ་རང་དབང་མེད་པར་ཨ་མ་དང་ཀུན་སྐྱིད་གཉིས་ཀ་དྲན་ཡོང་། གལ་ཏེ་གསེར་ཚ་ཚོ་བས་ཁོའི་སྲོག་བཅད་ན་ར། རང་ཤི་རང་ཐོག་ལ་སྨིན་པ་ཡིན་པས་སྐྲག་དོན་མི་འདུག་མོད། ལོ་ན་ཡོལ་བའི་ཨ་མས་རང་ཉིད་ཀྱི་དོན་དུ་སེམས་ངལ་ཅི་འདྲ་བྱེད་པ་ཁོས་ཅི་ལ་མི་རྟོགས། ད་དུང་ཀུན་སྐྱིད་ཀྱང་ད་ནས་ཡིག་མར་ལུས་འགྲོ་བར་སྙིང་རེ་རྗེ་སྙམ། ཕྱི་དྲོ་དེ་སྨིན་རུབ་རྗེས་ཁོ་འདུས་ཚར་སོང་བ་དང་། ཉེ་འགྲམ་གྱི་ཆུ་བོའི་འུར་སྒྲ་ནི་ལྡབ་གྱིན་ལྡབ་གྱིན་ཇེ་ཆེར་འགྲོ་བཞིན་ཡོད་པ་ལྟར་སྣང་བས། ཁོ་ནི་ཐབས་ཟད་པར་གྱུར། ཁོའི་རམ་འདེགས་པ་དཔོན་ཕྲུག་དང་བཅས་པ་ཡོད་མེད་མི་ཤེས་ལ། གལ་སྲིད་ཡོད་ན་ཡང་སྐབས་དེ་ཁོའི་རྒྱབ་རོགས་མི་ཡོང་། ཁོ་ཚོ་ཆེས་ཚུ་རོལ་དུ་འབུད་ཐབས་མེད་པའི་ཁ་སྨིན་ཡང་རུབ་ཟིན་པས། ཕལ་ཆེར་དམག་རམ་གྱིས་ཀྱང་དགྲའི་ཕྱོགས་ལ་རོགས་རམ་བྱེད་པ་དང་འདྲ། ཁོ་གཅིག་པུ་གྲོགས་མེད་ཁེར་རྐྱང་དུ་ཆུ་རྒྱུན་དེ་ནས་འཇམ་འཇབ་དང་ཡར་ལ་འགྲོ་ཙམ་བྱེད་པ་ན། ཕར་བས་ཀྱང་ཁོའི་མདའི་བསད་པ་འཚོར་བ་འདྲ་སྟེ། གློ་བུར་དུ་སྨུག་ནག་གི་ཁྲོད་ནས་མི་འགའ་ཚུར་རྒྱུག་བྱུང་བས། ཁོ་ནི་ཅི་བྱ་གཏོལ་བྲལ་གྱི་གནས་སུ་ལྷུང་ན་ཡང་། དགྲ་ལ་མགོ་འདོགས་ཞུ་བ་ལས་སྲོག་འབེན་ལ་བཙུགས་ཏེ་ཤི་ན་བཟང་སྙམ་ནས། མྱུར་མོར་ས་ནས་རྡོ་ཞིག་བླངས་ཏེ་མདུན་དུ་མཆོང་ཡོང་བའི་མི་དེར་དམིགས་ནས་བརྒྱབ་པ་ན། མི་དེའི་ཁ་ནས་སྐད་ངན་ཞིག་ཤོར་ནས་སར་འགྱེལ། སླར་ཡང་ས་ནས་རྡོ་ཞིག་ལེན་རྩིས་བྱེད་དུས་མི་འཕྲོ་མ་རྣམས་རྒྱུག་ཡོང་ནས་གཡས་འགྱུ་གཡོན་འགྱུ་བྱས་ཏེ། ཁོ་རྟའི་སྲབ་མདུད་གྲི་གུ་བཞིན་བཅུག་རྗེས། རྟ་ཐོག་ལ་བཀལ་ནས་ལ་སྟེང་གི་ཁྱིམ་ཚང་ལྔ་དྲུག་ཙམ་ཡོད་ས་དེ་ལ་བསྐྱལ། ཁོས་ཉིན་ཞག་གཉིས་ཀྱི་རིང་ལ་ཉེ་འཁོར་གྱི་མི་རྣམས་ཀྱིས། དཔོན་ཕྲུག་གིས་ལག་དམར་ལ་བདག་དམ་དམ་པོ་བྱོས་ཟེར། ཞེས་འཆད་བཞིན་ཡོད་པ་ཐོས་པ་ལས། དཔོན་ཕྲུག་ཟེར་བའི་མི་དེ་ཅི་འདྲ་ཞིག་ཡིན་པ་དངོས་སུ་མཐོང་མ་ཐུབ། ཚེ་ལོའི་སེམས་ལ། གོ་ཐོས་ལ་གསེར་རྩེ་སྟོང་དཔོན་ལ་དཔོན་ཕྲུག་གཉིས་ཡོད་པའི་ཆེ་བ་དེ་ཟི་ལིང་ཀྲུའུ་ཞིའི་སྐུ་སྲུང་དུ་ཕུལ་གྱིས་ཟེར་བས། ཁོ་ཚོས་འཆད་བཞིན་པའི་མི་དེ་ནི་ཕལ་ཆེར་དཔོན་ཕྲུག་ཆུང་བ་ཡིན་གྱི་རེད་མོད། འོ་ན་སྟོང་དཔོན་ལྷ་བསང་ཟེར་བ་དེ་མེད་དམ། གཞན་ཡང་རང་ཉིད་ཉིན་བཞིན་འདི་ལྟར་ཁྱིམ་ཚང་རེ་བསྐོར་ཏེ་གསར་བུ་ཚོས་ལྟ་རྟོག་བྱེད་པ་ལས། དོན་དག་འདྲི་རྩིས་བྱེད་མཁན་གཅིག་ཀྱང་མེད་ལ། ཐ་ན་ཁོའི་མིང་ལ་ཅི་ཟེར་ཙམ་འདྲི་མཁན་ཡང་མེད་པར་བལྟས་ན། དེ་ནི་ཁོ་ཚོའི་ལྐོག་གཡོ་ཞིག་ཡིན་ངེས་རེད་སྙམ། ནངས་མོ་དེར་རུ་སྐོར་གྱི་སྐྱེས་ཕོ་མོ་རྒན་དར་གཞོན་གསུམ་ཚང་མས་ཁྱོར་ལྭ་གྱོན་ཏེ་བྲེ་སྲང་གི་གང་ཞིག་ཏུ་བུད་སོང་ལ། ཁོ་ལ་སྔར་བཞིན་ལྕགས་སྒྲོག་བརྒྱབ་སྟེ་ལུག་རའི་ནང་དུ་བཅུག་པ་དང་། སྒོ་ཁར་ཁྱི་ཆེན་པོ་འཇིགས་སུ་རུང་བ་ཞིག་བཏགས་ནས་བཞག། བཙོན་སྲུང་ལ་རྒད་པོ་ལོ་ལོན་ཞིག་མ་གཏོགས་མེད། ཉིན་གུང་ཙམ་ལ་རྒད་པོ་དེས་ཁོ་ལ་རྩམ་ཐང་དཀར་ཡོལ་གང་ཁྱེར་ཡོང་དུས། ཁོས་རྒད་པོ་དེར། དེ་རིང་ཁྱོད་ཚོའི་མི་ཚང་མ་གང་ལ་སོང་བ་རེད་ཅེས་དྲིས་པ་ན། རྒད་པོ་དེས་ཁོ་ལ་ཞིབ་ལྟ་ཞིག་བྱས་རྗེས། དེ་རིང་དཔོན་ཕྲུག་མནའ་མ་ལེན་གྱིན་ཡོད་པས་སྟོན་མོ་སོང་བ་རེད་ཅེས་ཟེར། ཁོས་སླར་ཡང་། འོ་ན་ཁྱོད་ཚོའི་སྟོང་དཔོན་གང་ལ་སོང་བ་རེད་ཅེས་དྲིས་པ་ན། རྒད་པོ་དེས་ཧ་ཅང་གསལ་བོའི་ངང་། སྟོང་དཔོན་སྔོན་ནས་གླང་ཚ་ཚོ་བར་གཉེན་སློང་དུ་སོང་སྟེ་དེ་རིང་མནའ་མ་དང་ལྷན་དུ་ཕེབས་ཀྱིན་ཡོད་པ་རེད། ཅེས་བཤད་རྗེས་དེ་འཕྲལ་ཕྱིར་བུད་སོང་། མ་གཞི་དེ་འདྲ་ཡིན་པ་རེད། ཁོས་དེ་ལྟར་ཆིག་ལབ་ཟིག་བརྒྱབ་རྗེས། སྐབས་དེར་ཁོའི་སེམས་ལ་རང་དབང་མེད་པར་ལྷ་མོ་སྒྲོལ་མ་དྲན་བྱུང་། རེད་ཡ། མོ་ཡང་གླང་ཚ་ཚོ་བ་ནས་གསེར་ཚ་ཚོ་བར་གནས་ལ་ཡོང་བ་མ་ཡིན་ནམ། མོ་ད་དུང་གསེར་ཚ་ཚོ་བ་ན་ཡོད་དམ། གལ་སྲིད་ཡོད་ཚེ་ཁོ་ནི་དགྲ་གཅིག་གི་སྟེང་དུ་གཉིས་འཁྲབ་པ་མིན་ནམ་སྙམ། ཉིན་གསུམ་པར་ཡང་སྔར་ཉིན་ལྟར་ཁོ་ཁྱིམ་ཚང་གཞན་ཞིག་གི་རྡོ་ཡིས་བརྩིགས་པའི་ལུག་རའི་ནང་དུ་བཅུག་པ་དང་། སྒོ་འགྲམ་དུ་ཁྱི་གཟུགས་འདྲ་བ་ཞིག་བཏགས་བྱུང་བས། ཁོ་ཕར་འགུལ་ཚུར་འགུལ་ཙམ་བྱས་ཚེ་ལྟག་ཆུའི་ལྕགས་ཐག་གི་སིལ་སྒྲ་དང་བཅས་སྲོག་དང་ལྡན་ནས་ཟུག་འཐེན་བྱས་འོང་བར་བརྟེན། ཁོས་ཁྱི་དེ་འཆོར་བར་དོགས་ནས་འགུལ་ཙམ་ཡང་བྱེད་མི་ཕོད་པར་རེ་ཐག་ཆད་པའི་ངང་བསྡད། བཤད་སྲོལ་ལ་གོང་དཔོན་པོའི་ཁྲིམས་ཁར་གཏད་ཁ་ཟེར་ན་ཡང་། ཁོ་ལ་མཚོན་ན་དཔོན་པོའི་ཁྲིམས་རྩར་མ་འཁྲིད་པར་འདི་ལྟར་འདྲི་རྩད་ཅིའང་མེད་པར་སྡུག་མོ་ཁོ་ན་མྱོང་སྟེ་སྡོད་པས་མནར་གཅོད་ནི་དེ་ལས་ཀྱང་བཟོད་དཀའ་བ་ཞིག་རེད། ཁོ་ལུག་རའི་གྲུ་ཞིག་ཏུ་ཉི་མར་ལྡེ་བཞིན་སྡོད་སྐབས། བྱིས་པ་ཞིག་གི་ལག་ཏུ་བག་ལེབ་ཕྱེད་ཀ་ཞིག་བཟུང་སྟེ་ལུག་རའི་རྩིག་ཁར་བུད་བྱུང་ལ། ཁོས་བྱིས་པ་དེར་ཚུར་ཤོག་ཅེས་བརྡ་ཞིག་བསྟན་པ་ན། བྱིས་པ་དེས་ཀྱང་ཚུར་ཁོ་ལ་ལྟ་ཙམ་དང་ཕྱིར་ཡུལ་ཕྱོགས་ལ་ལྟ་ཙམ་གྱིས་ཕྱིར་ལྡང་སྟེ་བུད་སོང་བས། ཁོའི་སེམས་ལ། གསེར་ཚ་ཚོ་བའི་མི་ཆེ་བ་དག་སྨོས་ཅི་དགོས། ཐ་ན་བྱིས་པ་མཐེ་བོང་ཙམ་པ་དེ་ཡང་དགྲ་ཟིན་ལ་ལྟ་སྟངས་ཀྱི་དབྱེ་བ་འདི་འདྲ་གསལ་བོ་འདུག་སྙམ་ནས་སེམས་ལ་སྐྱོ་སྣང་ཟིག་སྐྱེས། ཅང་མ་འགོར་བར་བུད་མེད་ཅིག་ཚུར་སླེབས་བྱུང་ཡང་། ཁོས་མོའི་གདོང་ལ་གསལ་བོ་ཞིག་ལྟ་འདོད་མ་སྐྱེས། ད་ལྟ་ཁོས་མི་རེ་རེའི་གདོང་གི་ཁྲོ་ཉམས་དང་རྣམ་འགྱུར་བཙོག་པ་དེ་དག་མཐོང་མི་འདོད། ངས་ཁྱོད་ལ་ཞོ་དང་གོ་རེ་ཞིག་ཁྱེར་ཡོང་ཡོད། མྱུར་དུ་འཐུང་བ་གསོལ་དང་། ཞེས་ཧ་ཅང་ཆ་རྒྱུས་ཡོད་པའི་སྐད་གདངས་ཤིག་གིས་དེ་ལྟར་བཤད་བྱུང་། ཁོས་མགོ་བོར་དགྱེ་བ་ནི་ལྷ་མོ་སྒྲོལ་མ་ཡིན་པ་མཐོང་། མོའི་ངོ་གདོང་ནི་དེ་སྔ་ཁོས་མཐོང་བའི་དུས་དང་བསྡུར་ན་སེར་ཞིང་སྐམ་རིད་དུ་འགྱུར་འདུག་ལ། མིག་ཟུང་ལས་སྐྱོ་བ་དང་དུང་བའི་མདངས་ཤིག་ཤར་ཏེ་ཁོ་ལ་བལྟས་འདུག་ཚེ་ལོ་ཡང་རེ་ཞིག་ཧད་དེ་སྡོད་དགོས་བྱུང་། མོས་དེའི་མུར་གསང་སྟབས་ཀྱིས་ཕུ་ཐུང་གཡོན་པ་ཡར་བརྫིས་པའི་ལྟེ་བར་ནས་ལྡེ་མིག་ཅིག་བླངས་ནས་ཁོར་སྟེར་ཞོར་དུ། འདི་ལྕགས་སྒྲོག་གི་ལྡེ་མིག་ཡིན། དོ་ནུབ་ཅིས་ཀྱང་བྲོས་ནས་ཐར་ཐབས་བྱོས། ཟེར། ཁོ་སེམས་འགུལ་ཐེབས་བྱུང་། ལག་པ་འདར་འདར་ངང་ལྡེ་མིག་ཚུར་ལེན་བཞིན། དེ་ལྟར་བྱེད་ག་ལ་རུང་། གལ་སྲིད་ཤེས་ཚེ་ཁྱོད་ལ་ཉེན་ཁ་ཤིན་ཏུ་ཆེ། ཞེས་བཤད། དེ་ལ་ཁྱོད་ཀྱིས་སེམས་ཁུར་བྱེད་མི་དགོས། རེམ་རེམ། ཁོ་ཚོ་དགོན་པར་བྲོས་ཡོད། ཚེ་ལོས་དེ་འཕྲལ་ལྡེ་མིག་ལག་སྒྲོག་གི་ཟྭ་མིག་ལ་བརྒྱུས་ནས་སྐོར་ཙམ་བྱས་པ་ན་ལག་སྒྲོག་གྲོལ་བྱུང་། སླར་ཡང་རྐང་སྒྲོག་ལ་ཚོད་ལྟ་ཞིག་བྱས་པ་ན་དེ་ཡང་འབྱེད་ཐུབ་སོང་། ཁོས་ལྡེ་མིག་ཕྱིར་ལྷ་མོ་སྒྲོལ་མར་སྟེར་ཞོར་སྐད་ཆ་ཚིག་འགའ་བཤད་བསམ་མོད། ཡིན་ན་ཡང་མོས་དེ་མུར་ཁ་ཕྱིར་འཁོར་ནས་བུད་སོང་། ཁོས་དེ་འཕྲལ་མདུན་གྱི་ཞོ་དང་གོ་རེ་ལག་ཏུ་བླངས་ཏེ་ཁ་ནང་ལ་རྫོང་ཅི་ཐུབ་བྱས། བག་ལེབ་ཁྲོ་མ་རྡོག་ཙམ་དེ་ཟ་རྩིས་བྱས་དུས་ལྕགས་ཐག་སིལ་སྒྲ་དང་བཅས་ལྟག་ཆུ་དེ་ཡར་ལངས་བྱུང་བས། ཁོའི་སེམས་ལ། མི་དང་ཁྱི་གཉིས་ཀ་འདྲེས་པར་བྱེད་པའི་སྣ་ཐེ་དེ་དྲན་ནས། ཨེ་བདེན་ལ་ཚོད་ལྟ་ཞིག་བྱས་སྙམ་སྟེ་ལྟག་ཆུའི་མདུན་དུ་ནུར་ཙམ་བྱས་པ་ན། ཁྱི་དེས་སླར་ཡང་ཁོའི་སྟེང་ལ་ཟུག་འཐེན་བྱས་བྱུང་བས། ཁོས་མྱུར་མོར་བག་ལེབ་རྡོག་ཙམ་དེའི་སྟེང་ལ་མཆིལ་མ་ཞིག་བཏབ་ནས་ཁྱིའི་མདུན་དུ་འཕངས། ཁྱི་དེས་བག་ལེབ་དེ་རྡོ་རུ་ཁྲིད་ནས་ཞེ་སྡང་དྲག་པོས་ཧུན་ནོག་ཙམ་བྱས་རྗེས་སྣུམ་སྣུམ་འགའ་བྱས་ནས་བདེ་ཐང་གིས་མིད་པ་དང་། སླར་ཡང་ཁོར་བལྟས་ནས་དེ་འདྲ་ཞིག་ཨེ་སྟེར་ལ་རེ་བ་ལྟར་འདུག་པས། ཁོ་ལ་མུ་མཐུད་དུ་སྟེར་རྒྱུ་ག་ལ་ཡོད། དེའི་མུར་ཁྱི་དེས་ཞེ་སྡང་ཞི་བ་ལྟར། གྲེ་རྒྱང་ཞིག་བྱས་ཤིང་ཕར་འགྲོ་ཚུར་ཡོང་འགའ་བྱས་རྗེས། སྔར་མལ་དུ་ཉལ་བྱུང་། ཚེ་ལོའི་སེམས་ལ། ཁ་དཔེ་ཡང་ཉིན་མོའི་མི་དང་མཚན་མོའི་ཁྱི་ཟེར་སྲོལ་ཡོད་མོད། གསེར་ཚ་ཚོ་བས་ཁོའི་སྟེང་ལ་མི་བསད་པ་བྱས་ཏེ། མཚན་མོའི་མི་དང་ཉིན་མོའི་ཁྱི་བྱས་ཏེ་སྲུང་གིན་ཡོད་ཀྱང་། མི་བསད་སྲིད་པ་བྱེད་པ་དེ་སྲིད་པའི་དར་ལྕོག་འགྱེད་པའི་རྟགས་ཞེས་པའི་དཔེ་ལྟར་འགྲོ་ལས་ཆེ། ཁྱི་ལ་བློ་མ་གཏོད་ཟེར་སྲོལ་ཡོད་ཀྱང་། ལྡེ་མིག་ལག་ཏུ་ཐོགས་པའི་སྐབས་དེར་འགྲོ་ཐབས་བྱེད་དགོས། ཁྱི་སྡར་མ་ཞིག་ལ་དེ་འདྲ་སྐྲག་དོན་ཅི་ཡོད་སྙམ་པ་ན། གློ་བུར་དུ་ཁྱི་དེས་དགྲ་བོ་མཐོང་བ་ཇི་བཞིན་ལྡེམ་ཤུགས་ཀྱིས་ཡར་ལངས་ཏེ་ཟུག་འཐེན་བྱས་བྱུང་། སྐབས་དེར་མི་རྣམས་ཀྱང་འུར་ཆ་ལེ་འགྱུར་ཏེ། དཔོན་ཕྲུག་སླེབས་བྱུང་། དཔོན་ཕྲུག་སླེབས་བྱུང་། དཔོན་ཕྲུག་ལག་དམར་ཁྲིད་དུ་སླེབས་བྱུང་། ཞེས་ཟང་ཟིང་ལང་ལོང་དུ་འགྱུར་སོང་ལ། ལུག་རའི་སྒོ་འགྲམ་དུ་ཡོད་པའི་ལྟག་ཆུས་ཀྱང་ཁོའི་ཕྱོགས་སུ་དཔྱང་འཐེན་བྱེད་པ་མིན་པར། ཞེ་སྡང་དྲག་པོས་ཕྱི་རོལ་དུ་ཟུག་འཐེན་བྱེད་ཀྱིན་འདུག་ཁོས་མྱུར་མོར་རྐང་ལག་གི་ལྕགས་སྒྲོག་སྔོན་ལྟར་བརྒྱབ་ཅིང་། སྔར་མལ་དུ་ཉི་མར་ལྡེ་བཞིན་ཉམས་སྣང་མེད་པར་བསྡད། བུད་མེད་རྒན་པ་ཞིག་གིས་ལུག་རའི་སྒོ་ཁའི་ལྟག་ཆུ་ཁྲིད་དེ་ཕྱིར་རྒྱབ་ཏུ་སོང་རྗེས། མེ་མདའ་ཁུར་བའི་མི་ལྔ་དྲུག་ཙམ་ལུག་རའི་ནང་དུ་ཐོན་བྱུང་ལ། ཁོ་ཚོའི་ཁྲོད་དུ་གོས་ཆེན་ལྗང་སེར་གྱི་ཕྱུ་པ་གྱོན་པའི་མི་ཕོ་གཟུགས་སྟོབས་ཆེན་པོ་ཞིག་འདུག་པ་དེ་བལྟས་པ་ཙམ་གྱིས་གསེར་ཚའི་དཔོན་ཕྲུག་ཡིན་པ་ཤེས་ཐུབ། གསེར་ཚའི་དཔོན་ཕྲུག་གིས་ཚེ་ལོའི་ཧ་ཅང་ཉམ་ཆུང་བའི་བཟོ་ལྟ་མཐོང་ནས་ཧབ་དགོད་ཆེན་པོ་ཞིག་བྱས་ཏེ། ངའི་སེམས་མ་ཅི་འདྲའི་ཕོ་རྒོད་ཅིག་བཟུང་ཡོད་ཨང་བསམ་བྱུང་། མ་གཞིར་མིག་ཕྲུག་འདི་འདྲ་ཞིག་ཡིན་འདུག་ཟེར། ཁོ་ཚོ་དང་ལྷན་དུ་ཡོང་བའི་ས་རུ་ནག་ཅུང་ཡ་ཞིག་ཡོད་པ་དེས་དཔོན་ཕྲུག་ལ་ངོ་སྤྲོད་ཀྱི་ཚུལ་དུ་སྣ་འགྲམ་ལ་གཏད་ནས་ཤི་བར། མེ་མདའ་འཕེན་མཁན་ཡང་མི་འདི་རེད། ལུག་ཁྱུ་ཕྱིར་འཕྲོག་མཁན་ཡང་ཁོ་རེད། ཅེས་བཤད་པ་ན། དཔོན་ཕྲུག་གི་དགོད་སྒྲ་དེ་མུར་མཚམས་ཆད་ཅིང་། ཡང་བསྐྱར་ཚེ་ལོས་འདི་ནས་ཕར་འགྲོ་ཚུར་ཡོང་བྱེད་བཞིན་ཧ་ཅང་གཟབ་ནན་ངང་ཞིབ་ལྟ་ཞིག་བྱས་རྗེས། བཀའ་འབབ་པའི་གདངས་ཀྱིས་ཤོད། ཁྱོད་སུ་ཡིན། མྱིང་ང་ཆི་ཟེར་ནི། ཞེས་དྲིས་བྱུང་། ཚེ་ལོས་ཅི་མི་སྙམ་པའི་ངང་ནས། མིང་ལ་ཚེ་ལོ་ཟེར། དཔོན་ཚང་གི་ལུག་རྫི་ཡིན། ཅེས་བཤད། དཔོན་ཕྲུག་གིས་ཁྲེལ་དགོད་ཅིག་བྱས་ཏེ། ཧི། མ་གཞི་ལུག་རྫི་ཟིག་ཡིན་ནམ། ཟེར་བ་དང་། སླར་ཡང་རང་ཆེ་རང་མཐོའི་སྒྲོག་ཉམས་ཤིག་བསྟན་ནས། འོ་ན། ཁྱོས་ང་སུ་ཡིན་ནི་ཤེས། ཞེས་ཟེར། ཁྱོད་སུ་ཡིན་པ་ངས་ག་ལ་ཤེས། དཔོན་ཕྲུག་གིས་ཆེ་བ་མངོན་པ་ལྟར། ང་ནི་གསེར་རྩེའི་དཔོན་ཕྲུག་བ་འདིའི་བྱམས་ཟེར་བ་དེ་ཡིན། གོ་མྱོང་། ཟེར། ཚེ་ལོས་ཀྱང་དེ་མུར་ཁྲེལ་དགོད་ཅིག་བྱས་ནས། ཧ་ཧི། གོ་ལོས་མྱོང་། རྟ་རྒོད་འདུལ་མ་ནུས་པར་གྲི་ཡིས་སྣུམ་མཁན་དེ་ཁྱོད་མ་ཡིན་ནམ། ཞེས་བཤད་པས། འགྲམ་གྱི་མི་དག་ཧང་སང་བར་གྱུར་ཏེ་དཔོན་ཕྲུག་གི་གདོང་ལ་ཡང་ལྟ་མི་ཕོད་པར་མགོ་བོ་དུད་དེ་འདུག་པ་དང་། འགའ་རེ་ཞེ་གཏིང་ནས་དགོད་རྒྱུ་ཡོང་ནས་བཟོད་མ་ཐུབ་པར་མ་མཆུ་སོས་བསྡམས་ཏེ་ཁོང་ཁྲོ་ལངས་པའི་རྣམ་འགྱུར་ལ་བརྫིས། དཔོན་ཕྲུག་བ་འདིའི་བྱམས་ནི་དེ་འཕྲལ་ངོ་མདངས་དམར་ནག་ཏུ་འགྱུར་ཅིང་། ཚེ་ལོའི་རལ་བ་ནས་བཟུང་སྟེ་ཕར་འདྲེད་ཚུར་འདྲེད་འགའ་བྱས་པ་དང་། རྡོག་ཐེ་ལན་འགའ་བྱས་ནས་རྫིག་རྫིག་ངང་། ཧེ། ཁྱོད་སྲོག་མགོ་མི་ཐོན་པ་ཟིག་ག་ཁ་ཕོ་ཆེ་ག་ང་དཔོན་ཕྲུག་བ་འདིའི་བྱམས་ནི་མི་ཞིག་གསོད་པར་ཕྱུགས་བསྐྱུར་བའི་སྣང་བ་ལྟ་བུར་མེད། ཁྱོད་འདྲ་བ་ངས་ས་གང་ནས་གསོད་འདོད་ན་ལག་པའི་མཐིལ་ཡིན། སྣ་འགྲོ། ཟེར། ཚེ་ལོས་ཞུམ་མིན་གྱི་ཉམས་དང་བཅས་ཡར་ཙོག་ནས། རྐང་སྒྲོག་ལག་སྒྲོག་བརྒྱབ་པའི་བཙོན་མ་ཞིག་གསོད་ཐུབ་ཟེར་ན་སྣ་ལེན་འགྲོ། ཡིན་ན་ཡང་ཁྱོད་འུ་གཉིས་ཀ་དཔའ་འདྲ་མཉམ་ཁེར་ཐུག་བྱས་ན་སུ་བཟང་མི་ཤེས། ཞེས་བཤད་པ་ན། དཔོན་ཕྲུག་བ་འདིའི་བྱམས་ནི་ཁྲོས་དྲགས་ཏེ་རེ་ཞིག་ཅི་བྱེད་འདི་བྱེད་མེད་པར་འདར་བྱུང་། སྐབས་དེར་འགྲམ་གྱི་མི་རྣམས་ཀྱིས་ཚུལ་དེ་མ་བཟོད་པར། ལག་དམར་འདི་ཁ་ཕོ་ཆེ་ཡང་ཟེར་ནས་ཞེ་སྡང་ལངས་ནས་རྟ་ལྕག་གིས་འགའ་གཞུས་རྗེས། མཁྲིས་མ་དྲེད་ཀྱིས་ལུག་རའི་སྒོ་བུད་དེ་ཤ་རའི་གཡོན་ཕྱོགས་ཀྱི་ལུང་ཤུར་སེར་པོ་ཐུར་འཁོར་ཞིག་ཡོད་པ་དེའི་ཕྱོགས་སུ་ཁྲིད་སོང་། ཁོ་ཚོ་ཅུང་རིང་བའི་སར་ཕྱིན་པ་ན་ཁོའི་ཡིད་ལ་ལྷ་མོ་སྒྲོལ་མ་དྲན་ནས་ཕྱིར་ལྟ་ཞིག་བྱས་པ་ན། ལྷ་མོ་སྒྲོལ་མས་ཀྱང་ཏག་ཏག་ལ་ལྟག་རྒྱབ་ཀྱི་ཐོན་འབུར་མགོ་བོ་དེ་དགྲ་ལག་ནས་སྐྱོན་མེད་དུ་ཐར་བའི་སྨོན་འདུན་ཞུ་བཞིན་མིག་སྐྱེལ་བྱེད་བཞིན་ཡོད་པ་དང་མཚུངས། མི་དེ་དག་གིས་ཁོ་ཁྲིད་དེ་ལུང་ཤུར་དེའི་མདའ་རུ་བུད་པ་དང་། མུ་མཐུད་དུ་གཡོན་ཕྱོགས་སུ་ཟགས་ཏེ་སྲིབ་ངོས་སུ་ཤུག་པ་སོགས་ཀྱི་ནགས་ཚལ་དམ་དམ་དུ་ཡོད་པ་དང་། ཉིན་ངོས་སྤང་རི་ཡིན་པའི་ལུང་བ་ཆེན་པོ་ཁ་བྱང་འཁོར་ཞིག་ཡོད་པ་དེ་དེད་ནས་ཡར་ལ་ཅུང་ཙམ་སོང་རྗེས། སླར་ཡང་ཤུར་ཐུང་ཞིག་གི་ལམ་ཟག་དེད་ནས་ལུང་བའི་ཁར་བུད་པ་ན། ཕ་རོལ་ནི་ཧ་ཅང་གུ་དོག་པའི་ལུང་བ་ཞིག་རེད། ཁོ་ཚོ་ལུང་བ་དེའི་མཐིལ་དུ་མ་བུད་པར་མཁར་རྒྱུད་དེད་ནས་ཡར་ལ་སོང་། ངོ་མ་གསེར་ཚ་ཚོ་བའི་རུ་བ་རྣམས་གྲོག་རོང་དང་ལུང་ཤུར་དུ་ཐར་ཐོར་དུ་ཡོད་ཅིང་། རྐྱང་ཚ་ཚོ་བའི་ས་ལྟར་ཐང་ཡངས་མོ་ཞིག་གཏན་ནས་མི་འདུག་ལ། གལ་ཏེ་ཁྱོད་ཀྱིས་ཁྱིམ་ཚང་ཞིག་བཙལ་ནས་འགྲོ་བ་ཡིན་ན་ཡང་། ཉེ་སའི་དྲང་ཐད་ལ་མ་སླེབས་པར་མཐོང་མི་ཐུབ་པ་དང་། མཐོང་སར་ཐོན་དུས་ཕལ་ཆེར་ལུག་ལྷས་ཀྱི་ཉེ་སར་ཐོན་འདུག་པས། ཕྱིར་འགྱེལ་ནས་འགྱོ་ཁོམ་མེད་ཁོ་ཐག་རེད། གསེར་ཚ་སྟོང་དཔོན་ཚང་ནི་ཏག་ཏག་ལ་དེ་ལྟ་བུའི་ལུང་བའི་འཐུས་ཤིག་ཏུ་བབས་འདུག་ཅིང་། རུ་སྐོར་ལྔ་དྲུག་ཙམ་འདུག་པའི་དཀྱིལ་དུ་ཡོད་པར་བལྟས་ན། རང་སྲུང་ལ་མཁས་པའི་སྟོང་དཔོན་གཡོ་སྒྱུ་ཅན་ཞིག་ལོས་ཡིན་སྙམ། ཡིན་ན་ཡང་ཚེ་ལོས་གསེར་ཚ་སྟོང་དཔོན་ལྷ་བསང་དངོས་སུ་མཐོང་བ་ན། གཞི་ནས་རང་སེམས་ཀྱི་ཚོད་དཔག་བྱས་པ་དང་གཏན་ནས་མི་མཐུན་པ་རྟོགས། འདྲི་རྩད་བྱེད་ས་ནི་དཔོན་ཚང་གི་ཁྲིམས་བཀུར་སྒོ་ཁ་ཡིན་ལ། གོང་རོལ་དུ་ཁྲི་ཅུང་ཆེ་བ་ཞིག་བརྩིགས་ཡོད་པ་དེའི་སྟེང་དུ་སྟོང་དཔོན་ལྷ་བསང་བསྡད་ཡོད། ཚེ་ལོས་ཅི་མི་སྙམ་པའི་ངང་གསེར་རྩེའི་སྟོང་དཔོན་ལ་ཧར་རེ་བལྟས་ནས་བསྡད། གསེར་རྩེའི་སྟོང་དཔོན་ལྷ་བསང་ཡང་ཕལ་ཆེར་རྐྱང་ཚའི་སྟོང་དཔོན་དང་ན་ཚོད་མཉམ་པར་འདུག་ཅིང་། ཁོའི་གདོང་གི་ཤ་རྩ་དཀར་ཞིང་དམར་མདངས་རྒྱས་པ་དང་། དཔྲལ་བའི་མིག་ཟུང་གོར་ཞིང་ཆེ་ལ། གདོང་དབྱིབས་ལ་བལྟས་ན་དཔོན་མོ་བྲམ་ཚོང་དང་འདྲ་བའི་ཆ་ཞིག་ཀྱང་ཡོད་འདུག་ཁོའི་ལུས་ལ་གོས་ཆེན་དམར་སྨུག་མཐའ་ཧྲམ་ཅན་ཞིག་གྱོན་ཞིང་། རལ་བ་ལྷས་ཏེ་མགོ་ལ་དཀྲིས་པའི་སྟེང་དུ་དངུལ་གྱི་ཕྲ་རྒྱན་བསྟར་ཡོད་པར་མ་ཟད། རྣ་བ་གཡོན་པར་དངུལ་གྱི་རྣ་ལོང་ཆེན་པོ་ཞིག་དཔྱངས་ཡོད་པ་བཅས་ཀྱིས་ལྗིད་ཧ་ཅང་ཆེ་ཞིང་བག་ལྷོད་པ་ཞིག་འདུག་པས། ད་སྔོན་རང་ཉིད་ལ་གཤེ་གཤེ་གཏོང་བའི་དཔོན་ཕྲུག་བ་འདིའི་བྱམས་དང་གཏན་ནས་མི་འདྲ་བར་འདུག་སྟོང་དཔོན་ལྷ་བསང་གིས་འཛུམ་ཞིག་བསྟན་ནས། ཡ་ས་རུ། ཁྱོད་སྐྲག་མི་དགོ། ངས་གསེར་ཚ་ཚོ་བ་མཚོན་ན། དགྲ་ལག་འོག་ཚུད་ན་བུ་ལས་བྱམས། ཡིན་ན་ཡང་ཁྱོད་ནི་དམག་གསོད་ཀྱི་ལག་མི་བྲེལ། དེ་བས་ཁྱོད་ལ་སྐད་ཆ་འགའ་འདྲི་རྒྱུ་ཡོད་པས་དྲང་བོར་བཤད་རོགས་ཟེར། ཚེ་ལོའི་སེམས་ལ། ཁོས་ང་ལ་འདྲི་རྒྱུ་ཞིག་ཡོད་དམ་སྙམ་སྟེ། ཁྱོད་ལ་འདྲི་རྒྱུ་ཅི་ཞིག་ཡོད། ཞེས་དྲིས། སྟོང་དཔོན་ཁྲི་སྟེང་ནས་ཁྲེལ་འདུག་ཅིག་བྱས་ཏེ་གདོང་ལ་ཧ་ཅང་ནན་ཏན་གྱི་ཉམས་ཤིག་ཤར་ནས། རྐྱང་ཚ་ཚོ་བ་དང་ངའི་གསེར་ཚ་ཚོ་བ་གཉིས་ཀ་སྔར་ནས་བཟུང་ཁ་དང་འགྲམ་པ་བཞིན་གཤིབ་ནས་བསྡད་དེ་བཟང་ལ་བརྩི་རྒྱུ་མེད་ཅིང་ངན་ལ་རྩོད་རྒྱུ་མེད། དེའི་ཁར་ངའི་སྲིང་མོ་གྲམ་མཚོ་ནི་ད་ལྟ་ལྕང་ཚ་སྟོང་དཔོན་གྱི་ཆུང་མ་ཡིན་པས་གཉེན་ཉེའི་འབྲེལ་བ་ཆགས་ཤིང་། ང་ནི་ཁོའི་སྐུ་པོ་ཡིན་པ་རེད། ཅེས་བཤད་ཅིང་། སླར་ཡང་ཕངས་སེམས་དང་གོ་བ་ལོན་དཀའ་བའི་སྐྱོ་ཉམས་ཤིག་བསྟན་ནས། འོ་ན། ཁོས་མེ་མདའ་གསར་བ་ཉོས་ཏེ་འཁྲུག་ལོང་སློང་དོན་ཅི་ཡིན། ཡང་སྙིང་གིས་ཅི་ཞིག་བྱེད་སྙམ་པ་རེད། ཅེས་དྲིས་བྱུང་། ཚེ་ལོས་ཧད་ཀྱིས་ཁྲེལ་དགོད་ཅིག་བྱས་ནས། འོ་ན་ཁྱོད་ཚོས་ཅི་བྱེད་འདོད་པ་ཡིན། ལུག་ཁྱུའི་སྣེ་གཅོད་པའི་ཇག་པ་ཁྱོད་ཚོས་བྱས་ཤིང་། མི་ཉེས་མེད་གཅེས་སྲོག་ལེན་མཁན་ནི་ཁྱོད་ཚོ་ཡིན་པ་ལས་ང་ཚོ་ག་ལ་ཡིན། ཞེས་བཤད། འཆལ་གཏམ་མ་བྱེད། དཔོན་ཕྲུག་བན་དེ་བྱམས་ཀྱིས་དེ་འཕྲལ་རྫིག་རྫིག་ངང་། ལྕང་ཚའི་རྒད་པོ་ནག་དབང་ཟེར་བས་གསེར་ཚ་ཚོ་བའི་མི་བསད་ཅིང་། ལྕང་ཚའི་སྟོང་དཔོན་གྱིས་སྟོང་མི་སྟེར་བ་ནི་གསེར་ཚ་ཚོ་བར་བརྙས་བཅོས་བྱེད་པ་མ་རེད་དམ། ང་ཚོས་བརྙས་བཅོས་དེ་འདྲ་མི་ཁུར་ཁོ་ཐག་ཡིན། ཞེས་ཟེར་སྐབས། སྟོང་དཔོན་གྱིས་ལག་བརྡ་ཞིག་བསྟན་ཏེ་ཁོ་ལ་མུ་མཐུད་དུ་བཤད་དུ་མ་བཅུག། སླར་ཡང་གདོང་ལ་འཛུམ་ཞིག་བླངས་ནས། དེ་དག་ནི་མི་རབས་སྔོན་མའི་བྱ་བ་ཡིན་པས་ང་ཚོས་གླེང་དོན་མི་འདུག་ཟེར་བ་དང་། སླར་ཡང་འདང་ཞིག་བརྒྱབ་རྗེས་མུ་མཐུད་དུ། ངས་ཁྱོད་བཙོན་གྲོལ་བཏང་ནས་ཕྱིར་ཡུལ་དུ་འགྲོ་རུ་བཅུག་ཆོག། ཡིན་ན་ཡང་ལྕང་ཚ་སྟོང་དཔོན་ལ་སྐད་ཅིག་བསྐུར་རྒྱུ་ཡོད་ཟེར། ཚེ་ལོ་རེ་ཞིག་རང་ཉིད་ཀྱི་རྣ་བ་ལའང་ཡིད་མི་ཆེས་པ་ལྟར་གྱུར་སོང་། སྟོང་དཔོན་ལྷ་བསང་གིས་དེ་མ་ཐག་མདུན་གྱི་མི་འགའ་ལ་བལྟས་ཏེ། ཁྱོད་ཚོས་རྟ་ཞིག་གྲ་སྒྲིག་བྱས་ཏེ། ཁོ་ཆུའི་ཕ་རོལ་ཏུ་སྐྱོལ། ལུག་འཕྲོ་མ་དེ་དག་ཀྱང་ཕྱིར་འདེད་དུ་ཆུག་ཟེར་བ་དང་། ཚེ་ལོར་བལྟས་ཏེ། ཁྱོད་ཀྱིས་ལྕང་ཚ་སྟོང་དཔོན་ལ་ཤོད་ཅིག། མ་མོ་གོང་ཁའི་རྩྭ་སའི་ཐད་ང་ཚོ་ཟི་ལིང་ཀྲུའུ་ཞིས་ས་ཡིག་བྱིན་ཡོད་པས། དོན་འདི་ང་ཚོས་གྲོས་བསྡུར་བྱས་ཏེ་ཁེ་གྱོང་མེད་པ་ཞིག་བྱས་ཆོག། མི་ཤི་རྟ་འགྱེལ་གྱི་བྱ་བ་མ་བྱུང་ན་ལེགས་པ་མ་གཏོགས་ཁྱོད་ཚོའི་མཚོན་ཆ་དེ་འདྲ་ང་ལ་ཡང་ཡོད། ངའི་སྐད་དེ་ཡིན། ཞེས་བཤད་རྗེས་ཁྲི་ལས་བཤོལ་ཏེ་ཕྱིར་སྦྲ་ནང་དུ་བུད་སོང་། མི་དེ་དག་གིས་ཚེ་ལོ་ཁྲིད་དེ་ཕྱིར་ད་སྔོན་ཁོ་ཁྲིད་ཡོང་སའི་རི་སྐོར་དེར་སླེབས་དུས། ཁོས་སེམས་གཏིང་ནས་ལྷ་མོ་སྒྲོལ་མ་ཨེ་མཐོང་ལ་རེ་བ་བྱས་ཀྱང་མོ་ཡང་བསྐྱར་མཐོང་རྒྱུ་མ་བྱུང་། ཞེས་དགུན་གྱི་ལེའུ་བརྒྱད་པ་རྫོགས་སོ།